ཨ་མི་རི་ཀ་དང་ཨུ་རུ་སུ་དབར་ཡུ་ཀེ་རེན་ལ་ཐུག་པའི་འབྲེལ་ལམ་འཁྲུག་ཏུ་ཕྱིན་པའི་སྐབས་ལ། ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་གྱིས་ཚིག་ཤུགས་ཆེན་པོ་གསུངས་ཡོད་པ་རེད། ང་ཚོས་མུ་མཐུད་དུ་འགལ་འབྲེལ་གྲོས་མོལ་བྱེད་རྒྱུ་ནི་ཐབས་ལམ་བཟང་ཤོས་དང་དེ་སྐུལ་མ་བྱེད་ཀྱི་ཡོད། འོན་ཀྱང་ཨུ་རུ་སུས་མུ་མཐུད་དུ་ཡུ་ཀེ་རེན་གྱི་མཐའ་འཁོར་ལ་དམག་མི་མང་དུ་གཏོང་གི་ཡོད་པར་བརྟེན། གནས་སྟངས་གང་འདྲ་ཞིག་ལ་འགྱུར་ན་ཡང་ང་ཚོར་གྲ་སྒྲིག་ཡོད། ཨུ་རུ་སུའི་སྲིད་འཛིན་ཕུ་ཊིན་གྱིས་ཡུ་ཀེ་རེན་གྱི་ས་མཚམས་ཉེ་འཁྲིས་ཀྱི་ཨུ་རུ་སུའི་ས་ཁོངས་ཁོ་ན་མ་ཡིན་པར། བེ་ལ་རུས་ས་ཁོངས་ནང་ལ་མུ་མཐུད་དུ་ཡུ་ཀེ་རེན་ལ་དམིགས་ཏེ་དམག་མི་སྟོང་ཕྲག་མང་པོ་བཏང་ཡོད་པ་རེད། ཕོ་བྲང་དཀར་པོས་བཤད་པ་ལྟར་ན། ཡུ་ཀེ་རེན་ལ་མཐའ་བསྐོར་ཆེད་ཨུ་རུ་སུའི་དམག་མི་105000་ལྷག་བཏང་ཡོད་པ་རེད། ཨུ་རུ་སུའི་དགོས་འདུན་གཙོ་བོ་ནི་ཡུ་ཀེ་རེན་བྱང་ཨེ་ཊ་ལན་ཊིག་ཆིངས་ཡིག་ཚོགས་པའི་ཚོགས་མི་ཆགས་རྒྱུར་ཨ་མི་རི་ཀས་བཀག་སྡོམ་བྱེད་དགོས་རྒྱུ་དེ་ཡིན་པ་རེད། གཟའ་མིག་དམར་ཉིན་རྒྱལ་ཁབ་གཉིས་ཀྱི་ཕྱི་སྲིད་མི་སྣ་མཐོ་ཤོས་ཏེ། ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་དང་ཨུ་རུ་སུའི་ཕྱི་སྲིད་བློན་ཆེན་སེར་ཀི་ལེབ་རོབ་གཉིས་ཞལ་པར་ཐོག་གླེང་མོལ་གནང་ཡོད་པ་རེད། ཁ་སང་དྲུང་ཆེ་བྷི་ལིན་ཁེན་གྱིས་ཊུའི་ཊར་དྲ་རྒྱའི་སྟེང་ལ། དེ་རིང་ངས་ཕྱི་སྲིད་བློན་ཆེན་ལེབ་རོབ་དང་གྲོས་བསྡུར་བྱས་པའི་སྐབས་ལ། ཨ་མི་རི་ཀ་དང་མཐུན་ཕྱོགས་རྒྱལ་ཁབ། མཉམ་ལས་བྱེད་ཡུལ་རྒྱལ་ཁབ་རྣམས་ཀྱིས་ཐུན་མོང་གི་བདེ་འཇགས་ཀྱི་གནད་དོན་ལ་བློ་འཚབ་བསྟན་ཆེད། མུ་མཐུད་དུ་གྲོས་མོལ་བྱེད་འདོད་ཡོད་པ་ནན་བཤད་བྱས་པ་ཡིན་ཅེས་གསུངས་ཡོད་པ་རེད། ཕྱི་སྲིད་དྲུང་ཆེ་བྷི་ལིན་ཁེན་གྱིས། གལ་སྲིད་ཨུ་རུ་སུས་བཙན་བཟུང་བྱེད་རྒྱུའི་འཆར་གཞི་དེ་མེད་པར་བསམ་པ་རྣམ་དག་ཡིན་ན། ས་མཚམས་ནས་དམག་མི་ཕྱིར་འཐེན་བྱེད་རྒྱུའི་དུས་ཚོད་རེད་ཅེས་གསུངས་པ་རོའི་ཊར་གསར་ཁང་གིས་ལུང་འདྲེན་གནང་འདུག། གཟའ་ཟླ་བའི་ཉིན་ཨུ་རུ་སུ་དང་རྒྱ་ནག་གིས་དགག་པ་བྱས་ཀྱང་། མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལྷན་ཁང་འཚོགས་པའི་སྐབས། ཨ་རིའི་གཞུང་ཚབ་ཀྱིས་གནད་དོན་དེ་ཡོངས་གྲགས་སྒོ་ནས་གྲོས་བསྡུར་གནང་དགོས་ཀྱི་རེད་གསུངས་པ་དང་། ཁོང་གིས། The situation we're facing in Europe ང་ཚོར་ཡུ་རོབ་ནང་ཛ་དྲག་དང་ཉེན་ཁ་ཆེ་བའི་གནས་སྟངས་འཕྲད་བཞིན་པ་དང་། མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་རྒྱལ་ཁབ་ཡུ་ཀེ་རེན་གཙོས་པའི་ཚོགས་མི་གཞན་ཚང་མར་ཉེན་ཁ་དེ་ལས་ཆེ་བ་མེད་པ་རེད། ཨུ་རུ་སུའི་བྱེད་སྟངས་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་བཅའ་ཁྲིམས་དང་རྩ་འགལ་འགྲོ་གི་ཡོད། འདི་ནི་མི་སུ་ཞིག་གི་འཆར་སྒོའི་ནང་ཡོད་པ་བཞིན། ཞི་བདེ་དང་བདེ་འཇགས་ལ་ཉེན་ཁ་དང་མཇུག་འབྲས་བཟོ་གཞི་ཡིན་པ་གསལ་པོ་རེད། As anyone can imagine. ཨུ་རུ་སུའི་གཞུང་ཚབ་ཀྱིས་བཙན་བཟུང་བྱེད་རྒྱུའི་ཀུན་སློང་མེད་པ་དང་། ཨ་རིར་ལན་འདེབས་ལ། Разговоры о грядущей войне сами по себе провокационны. ཁྱེད་རང་གིས་དེ་ཆགས་བཅུག་འདོད་ཡོད་པ་རེད། ཁྱེད་རང་གིས་བཤད་པ་ལྟར་དངོས་ཡོད་བྱུང་ན་བསམ་ནས་དེ་འདྲ་ཞིག་འབྱུང་རྒྱུར་སྒུག་བསྡད་ཡོད་པ་རེད། ང་ཚོས་རྟག་ཏུ་སྐྱོན་འཛུགས་དེ་རིགས་ངོས་ལེན་བྱས་མེད་པ་མ་ཟད། ཨུ་རུ་སུའི་ཆབ་སྲིད་པ་ཡང་ན་མི་སྣ་གལ་ཆེན་སུ་ཞིག་གི་ཁ་ནས་ཡུ་ཀེ་རེན་ལ་བཙན་བཟུང་བྱེད་རྒྱུའི་ཉེན་བརྡ་བཏང་པ་སུ་གང་ཡང་བྱུང་མེད་པ་རེད། རྒྱལ་ཁབ་གཉིས་ཀྱི་རྩོད་པ་ནི་ཕན་ཚུན་དབར་འཛམ་བུ་གླིང་ལ་ལྟ་སྟངས་མི་མཐུན་པའི་རྐྱེན་ལས་ལྷག་པ་ཡིན་པས། ཨ་མི་རི་ཀའི་བྱང་ཨེ་ཊ་ལན་ཊིག་ཆིངས་ཡིག་ཚོགས་པའི་ཚོགས་ཁོངས་སུ་མེད་པ། ཡུ་ཀེ་རེན་ལ་ཨ་རིའི་ཌོ་ལར་ས་ཡ་200་ལྷག་གི་སྲུང་སྐྱོབ་རོགས་རམ་སྤྲོད་རྒྱུ་ནི། བརྟན་ལྷིང་ལྡན་པའི་ཡུ་རོབ་ནི་ཨ་མི་རི་ཀའི་ཁེ་ཕན་ལ་ཐུག་ཡོད་རེད་ཅེས་དབྱེ་ཞིབ་པས་བརྗོད་འདུག། ཨ་མི་རི་ཀས་ཨུ་རུ་སུ་དང་ལྷག་པར་དུ་སྲིད་འཛིན་པུ་ཊིན་ལ་ཐད་ཀར་དཔལ་འབྱོར་ཉེས་ཆད་བཀལ་རྒྱུའི་ཉེན་བརྡ་གཏོང་བཞིན་པ་དང་། གལ་སྲིད་ཨུ་རུ་སུས་བཙན་བཟུང་བྱས་ན་རྒྱ་ནག་གི་རྒྱབ་སྐྱོར་དགོས་མཁོ་ཆགས་ཀྱི་ཡོད། 2008་ལོར་ཨུ་རུ་སུས་ཇོར་ཇི་ཡ་བཙན་བཟུང་བྱས་པའི་སྐབས་ལ། རྒྱ་ནག་གིས་ཨོ་ལིམ་པིག་གོ་སྒྲིག་བྱེད་ཀྱི་ཡོད་པར་བརྟེན། ཨུ་རུ་སུའི་བཙན་བཟུང་ལ་རྒྱ་ནག་གི་འདོད་བློ་མེད་པར་རྣམ་འགྱུར་བསྟན་ཡོད་པ་དང་། བདུན་ཕྲག་འདིར་རྒྱ་ནག་གི་རྒྱལ་ས་པེ་ཅིང་ལ་དགུན་ཁའི་ཨོ་ལིམ་པིག་སྣེ་ལེན་བྱེད་རྒྱུ་ཡིན་པ་རེད། དེའི་རིང་ཡུ་ཀེ་རེན་མཐའ་འཁོར་གྱི་ས་མཚམས་ལ་ཨུ་རུ་སུའི་དམག་མི་བཏང་ཡོད་པ་དང་། ཨུ་རུ་སུ་དང་ཨ་མི་རི་ཀའི་དབར་འགལ་ཟླ་མུ་མཐུད་ནས་ལྷག་ཡོད་པ་རེད། ཨ་ནི་ཊ་ཕ་ཝལ་གྱིས་བཏང་པའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།